གནམ་གཤིས་ཚན་རིག་པ་ཚོས་ལོ་མང་བསྟུད་མར་འཛམ་གླིང་གི་དབུ་ཁྲིད་ཚོ་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་འདི་དག་ལ་གདོང་ལེན་བྱེད་རྒྱུར་ཐབས་ཤེས་གང་ཡོད་བྱེད་རྒྱུར་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་འོས་བསྡུའི་ལས་འགུལ་གྱི་སྐབས་སུ་གནམ་གཤིས་འགྱུར་ལྡོག་གི་ཐོག་ལ་འགན་འཁུར་ཆེ་བཞེས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་གྲོས་བསྡུར་གནང་བའི་རྗེས་སུ་གྲོས་གཞི་དོན་ཚན་གལ་ཆེན་གཞན་ཁག་ཐེ་བའི་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལ་གནམ་གཤིས་འགྱུར་ལྡོག་གི་ཐོག་ལ་གྲོས་གཞི་རྒྱ་ཆེ་ཤོས་ཤིག་ཚུད་པའི་ཡུལ་ཐང་ཇེ་ཉུང་དུ་གཏོང་རྒྱུའི་2022ཀྱི་ཁྲིམས་འཆར་ཞེས་པ་དེ་གསལ་བསྒྲགས་གནང་ཡོད་པ་རེད། Hyperbole, the most important investment we've ever made in our energy security. ཁྲིམས་འཆར་འདི་ཡིས་ཨ་མི་རི་ཀའི་མི་མང་ས་ཡ་མང་པོའི་འཕྲོད་བསྟེན་གྱི་འགྲོ་སོང་ཆུང་དུ་གཏོང་རྒྱུ་དང་། དེ་ལས་གལ་འགངས་ཆེ་བ་ཞིག་ལ། མ་འོངས་པར་ང་ཚོའི་ནུས་ཤུགས་ཀྱི་བདེ་འཇགས་འགན་སྲུང་དང་། འབག་བཙོག་མེད་པའི་ནུས་ཤུགས་ཀྱི་བེད་སྤྱོད་བྱ་ཐབས་ཀྱི་ཆེད་དུ་འགྲོ་གྲོན་བསྲི་ཚགས་དང་འཚོ་རྟེན་ལས་ཀ་གསར་སྐྲུན་བྱེད་རྒྱུར་དམིགས་པའི་འགྲོ་གྲོན་འཆར་གཞི་རྒྱ་ཆེ་ཤོས་ཤིག་རེད། Cost savings and job creating clean energy solutions for the future. གྲོས་ཚོགས་གོང་མའི་ནང་ལ་དམངས་གཙོ་ཚོགས་པའི་དབུ་ཁྲིད་ཅག་ཤུ་མར་དང་། ནུབ་ཝར་ཇི་ནི་ཡ་མངའ་སྡེའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་མན་ཤིན་རྣམ་གཉིས་ཀྱི་དབར་ལ། ཉེ་ཆར་ཟླ་བ་མང་པོའི་རིང་ལ་ཁྲིམས་འཆར་འདིའི་ནང་དོན་ཞིབ་ཕྲ་ཁག་གཏན་འབེབས་བྱེད་རྒྱུར་དགོངས་ཚུལ་མི་མཐུན་པའི་འགལ་ཟླ་བྱུང་ཡོད་ཀྱང་། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་འགྱུར་བ་ཆེན་པོ་ཞིག་བྱུང་ཡོད་པ་རེད། We're not spending money, we're investing. འདི་ནི་ཡུལ་ཐང་ཇེ་ཉུང་དུ་གཏོང་རྒྱུར་དམིགས་པའི་ཁྲིམས་འཆར་ཞིག་རེད། ང་ཚོས་འགྲོ་གྲོན་གཏོང་རྒྱུ་མ་ཡིན་པར་མ་རྩ་འཛུགས་འཇོག་བྱེད་ཀྱི་ཡོད་རེད། ངས་ཨ་སྒོར་ཁྲག་ཁྲིག་ཆེན་པོ་གསུམ་དང་ཐེར་འབུམ་ལྔའི་ཁྲིམས་འཆར་ཞིག་གི་ཐོག་ལ་མོས་མཐུན་བྱེད་རྒྱུར་དཀའ་ངལ་འཕྲད་ཡོད་ཀྱང་། ད་རེས་དཔྱ་ཁྲལ་སྤར་ཆ་མི་འཁོད་པའི་ཐོག་ནས་ཨ་སྒོར་ཐེར་འབུམ་400འི་མ་རྩ་འཛུགས་འཇོག་བྱེད་རྒྱུར་མོས་མཐུན་བྱུང་ཡོད་རེད། Without raising any taxes whatsoever. དམངས་གཙོ་ཚོགས་པས་གསལ་བསྒྲགས་གནང་བའི་ཁྲིམས་འཆར་འདིར་གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པའི་ཕྱོགས་ནས་འགོག་རྐྱེན་འཕྲད་ངེས་ཡིན་པ་རེད། Much of what he says is just not true. For example, they are raising taxes. སྐུ་ཞབས་མན་ཆིན་གྱིས་གསུངས་པ་མང་ཆེ་བ་དེ་བདེན་པ་མ་རེད། དཔེར་ན་དཔྱ་ཁྲལ་ཟུང་འབྲེལ་ཚོགས་ཆུང་གིས་བརྗོད་དོན་བྱས་པ་ཡིན་ན། ཁོང་ཚོས་དཔྱ་ཁྲལ་སྤར་གྱི་ཡོད་རེད། ཡོང་འབབ་ཨ་སྒོར་འབུམ་2ལས་ཉུང་བ་ཡོད་མཁན་ཚོའི་ཐོག་ལ་ཨ་སྒོར་ཐེར་འབུམ་17ལྷག་ཙམ་གྱི་དཔྱ་ཁྲལ་སྤར་གྱི་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་འབྲིང་རིམ་དང་དམའ་བ་རྣམས་ཀྱི་ཐོག་ལ་ཡང་དཔྱ་ཁྲལ་སྤར་གྱི་ཡོད་རེད། འོན་ཀྱང་དམངས་གཙོ་ཚོགས་པས་རྩོད་གླེང་གནང་དོན་དུ། ལོ་གཅིག་གི་ནང་ལ་ཡོང་འབབ་ཨ་སྒོར་འབུམ་4ལས་ཉུང་བའི་མི་མང་ཚོའི་ཐོག་ལ་དཔྱ་ཁྲལ་གསར་པ་འགེལ་གྱི་མེད་པ་དང་། སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མའི་སྐབས་སུ་ཁྲིམས་གཞིར་གཏན་འབེབས་གནང་བའི་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་གཞི་འདིའི་འོག་ལ་མི་མང་གི་སྨན་གྱི་རིན་གོང་དེ་ཡང་མང་དུ་གཏོང་གི་ཡོད་པ་རེད། མཐའ་དོན་དུ་ཉེ་ཆར་གསལ་བསྒྲགས་གནང་བའི་ཡུལ་ཐང་ཇེ་ཉུང་གི་ཁྲིམས་འཆར་འདི་ལ་སྤྱི་མཐུན་ཚོགས་པས་འགོག་རྐྱེན་བྱེད་སྲིད་པར་བརྟེན། དམངས་གཙོ་ཚོགས་པའི་ནང་ཁོངས་གཅིག་སྒྲིལ་གྱི་ཐོག་ནས་རྒྱབ་སྐྱོར་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་རེད།